བོད་རིགས་ཤ་ཁྲག་གཅིག་པ་སྤུན་ཟླ་ཡོངས་ལ། གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ང་ཚོ་གི་སྐད་ཡིག་རིག་གཞུང་བོད་ཡིག་འདི་སྲོང་བཙན་སྒམ་པོ་གི་སྔོན་ལ་ཨ་ནི་བོད་ཡིག་འདི་ཡོད་རེད་ཡོད་མ་རེད་ཟེར་འདི་སྔོན་མ་ནས་ད་མཁས་དབང་མང་པོ་ཅིག་གིས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཐེ་ཚོམ་སྒང་ལ་མང་པོ་ཅིག་དེ་འདྲས་ད་ཉེ་བའི་གི་བརྒྱུད་རིམ་ནང་ལ་ད་མཁས་དབང་མང་པོ་ཞིག་འདུག་བ། དེ་འདྲའི་ཐེ་ཚོམ་ནང་ལ་མང་པོ་ཅིག་བཞག་ཡོད་རྒྱུ་ཞིག་དེ་འདྲའི་མཐོང་གི་འདུག་ར་བ། བྱེད་དུས་ག་ལ་ད་དངོས་འབྲེལ་གྱི་ག་རེ་ཡིན་ན་དེ་རྒྱབ་ལྗོངས་དེ་ག་རེ་ཡིན་ན། ཡང་ན་ང་ཚོ་ལ་ཡ་དཔང་རྟགས་ཡག་པོ་ཅིག་ཁུངས་སྐྱེལ་མེད་པ་བྱས། གང་ཡིན་ཟེར་ན་དེང་སང་ད་ཅིག་ང་ཚོ་རིག་པ་དང་ཨ་ནི་མཐུན་པ་དང་དངོས་ཡོད་གནས་ཚུལ་རེད་བ། ཨ་ནི་ངོས་ལེན་བྱེད་ཡ་དང་རེད་བ། ཚན་རིག་གི་དཔང་རྟགས་ཁུངས་དག་དེ་འདྲས་ཡོད་པའི་བརྒྱུད་ནས་ང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་ཨ་ནི་འདི་ཆགས་འགྲོ་གི་ཡོད་རེད། ག་ལབ་ད། དཔང་རྟགས་ཁུངས་དག་སྒང་ནས་ཨ་ནི་བེ་སི་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲས་ལ་ཡིན་པར་བརྟེན་ནས་རེད། ཡང་ན་བོད་ཀྱི་གདོད་མི་རེད་བ། བོད་ཀྱི་གདོད་མི་ལ་ཁྱད་གསོད་མ་རེད་བས། ད་གང་ལྟར་རིག་པ་བཏང་བ་ཡིན་ན་ད་གནད་འགག་མང་པོ་ཅིག་ལ་དྲི་བ་སླེབས་ཀྱི་འདུག་བ། ཡིན་ནའི་མཐའ་མ་དེ་ག་རེ་ཞུ་གི་ཡོད་ལབ་ན། ང་རང་ཚོ་གི་ཨ་ནི་བོད་ཡིག་འདི་ཨ་ནི་སྲོང་བཙན་སྒམ་པོའི་གི་སྔོན་ལ་ཡོད་རེད་བྱས་བྱས་ཨ་ནི་དཔང་རྟགས་ཁུངས་དག་ཁ་ཤས་ཅིག་དེ་ལ་ད་རིང་ཨ་ནི་རྒན་ལགས་ཅིག་གིས་དེ་འདྲ་སྟོན་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་ཞང་ཞུང་གི་སྨར་ཡིག་རེད་བ། ཆེ་ཡ་དང་ཆུང་བ་གཉིས་འདུག་དོ། རེད་བ། རྣམ་པ་ཚོ་ད་ད་རེས་དེ་ངེད་ཀྱི་བརྙན་ཐུང་འདི་ནང་གཟིགས་པ་ཡིན་ན་རྣམ་པ་ཚོ་མགོ་ཚོས་ཀྱི་རེད། ང་རང་ཚོ་བོད་ཡིག་སྲོང་བཙན་སྒམ་པོ་གི་སྔོན་ལ་ཨ་ནི་ཞང་ཞུང་ལ་ནི་སྨར་ཡིག་ཆེ་ཆུང་གཉིས་ཡི་གེ་འདུག་ད་རེད་བ། ང་ཚོ་འདིའི་སྔོན་ལ་སྲོང་བཙན་སྒམ་པོ་གི་སྔོན་ལ་ཡ་མེད་པ་དེ་འདྲའི་གལ་རེད་མི་འདུག་ཡིན་ན་ཐུ་མི་སམ་བྷོ་ཊ་གིས་ང་རང་ཚོ་གི་ད་ཡི་གེ་རྗེས་སུ་ཨ་ནི་འདི་འདྲས་ང་རང་ཚོ་གི་དེ་ནས་རྒྱ་གར་ལ་ཕྱིན་བྱས་ཨ་ནི་ལོ་ཙཱ་བ་ད་ལྟ་ག་རེ་ཟེར་རིན་ཆེན་དང་ཨ་ནི་ཐུ་མི་སམ་བྷོ་ཊ། ད་མཚན་འདི་དྲན་གྱི་མི་འདུག་ད་ལྟ། གང་ལྟར་ཐུ་མི་སམ་བྷོ་ཊ་དང་ལོ་ཙཱ་བ་གཅིག་གཉིས་ད་གང་ལྟར་བོད་ལ་ཡར་ལོག་ཐུབ་པ་དང་ཨ་ནི་ང་རང་ཚོ་གི་བོད་ཡིག་འདི་ཡང་བསྐྱར་ཅིག་ག་ལབ་ད་ད་ལྟའི་གི་གནས་སྟངས་འདི་ལ་ཆགས་པ་འདི་ཨ་ནི་ལོ་ཙཱ་བ་ཨ་ནི་ཐུ་མི་སམ་བྷོ་ཊ་དང་ད་ལྟ་ལོ་ཙཱ་བ་རིན་ཆེན་ག་རེ་ཟེར། འོ་འདི་ལ་བརྟེན་ནས་འདི་འདྲས་ཆགས་ཡོད་རེད། ཡིན་ན་བོད་ཡིག་འདི་ཡོད་རེད་ཟེར་ན་ཡོད་རེད། ལོ་3000་སྔོན་ལ་རྒྱལ་བ་རིན་པོ་ཆེ་ཁོང་གིས་ཡིན་ནའི་ད་ལོ་3000་གི་གོང་ལ་ཡོད་པའི་གསལ་བོ་ཞིག་ཆགས་བསྡད་ཡོད་པ་རེད་ཅེས་བྱས་རྒྱལ་བ་རིན་པོ་ཆེ་ཁོང་གིས་གསུངས་བཞག་ར། ད་དེ་ནས་རྣམ་པ་ཚོ་ཚང་མ་གསན་རོགས་བྱེད། ཨ་ནི་ let's find it. ང་ཚོ་ནམ་རྒྱུན་ཉིན་དེ་བ་ཅིག་ལ་ད། ཐུ་མི་སམ་བྷོ་ཊའི་སྔོན་དུ་བོད་ལ་ཡི་གེ་ཡོད་མེད་དེའི་ཐོག་ལ་ད་ང་རང་ཚོ་སྐད་ཆ་ཁ་ཤས་ཅིག་བཤད་པ་རེད་དེ། ད་དེའི་ཐོག་ལ་ཅིག་དཔང་རྟགས་འདྲ་བོ་ཁ་ཤས་ཅིག་ངས་བཏང་པ་ཡིན། དེ་ཡིན་ན་ད་དྲ་གྲོགས་རྣམ་པ་ཚོ་འདོད་པ་ཚིམ་པོ་འདྲ་བོ་ཞེ་དྲག་ཆགས་མ་སོང་། དེ་འདྲ་ཡིན་པ་ཡིན་ཙང་ད་ངས་དེ་རིང་དེའི་ཐོག་ལ་ཁ་ཤས་ཅིག་མར་ཞུ་དགོས་བསམ་སོང་། ད་ལྟ་ངས་ཞང་ཞུང་གི་སྨར་ཡིག་ཆུང་བའི་གཟུགས་རེད་ཟེར་ཡག་ཅིག་བཏང་བཞིན་ཡོད། ད་སེམས་ཁྲལ་དེ་གའི་རེ་བ་ད་ང་རང་ཚོ་བོད་པའི་སྐད་ལ་རི་བོ་གྲུ་འཛིན་ལབ་ཀྱི་ཡོད་རེད་བ། དེ་འདྲ་ཡིན་མིན་ཙང་ད་ཕོ་བྲང་བོད་ཀྱི་རྒྱལ་ས་ལྷ་ས། དེ་ནང་ནས་ཕོ་བྲང་ཆེན་པོ་པོ་ཏ་ལ་ནང་ལོགས་ལ་ད་ལྟ་ཡོད་རེད་ཟེར། འོ་དེ་འདྲ་ཅིག་རེད། དེ་འདྲ་ཡིན་པའི་དུས་སྨར་ཆེན་སྨར་ཆུང་གི་ཡིག་གཟུགས་ག་འདྲ་ཡོད་མེད། ད་དེའི་ཐོག་ནས་ར་གང་ལ་གང་འཚམ་གྱི་འཕྲོད་བསྡད་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་། འོ་དེ་རྣམ་པ་ཚོ་ལ་ཕུལ་རྒྱུ་ཡོད། དེ་ནས་དེ་འོ་དེ་བ་ལ། དེ་ནས་ནག་པོ་འདྲ་མང་པོ་བརྗོད་ས་ད། ཡི་གེ་ཅ་ཆ་དེ་འདྲའི་མང་པོ་ཡོད་ས་དེ། ད་ད་ལྟ་ཨ་ར་ན་སི་ལ་ཡོད་པ་རེད། ཨ་ར་ན་སི་འགྲེམས་སྟོན་ཁང་དེ་འགྲེམས་སྟོན་ཁང་ངི་ཁང་པ་དེ་པར་དེ་ཚོ་ཆ་ཚང་དེ་ཡོད། དེ་ནང་ལོགས་ལ། ད་སྔོན་གྱི་ད་ཡིག་རིགས་མང་པོ་ཅིག་ཡོད་པ། འོ་དཔེ་མཚོན་དེ་ཚོ་ནང་ལོགས་ལ་ད་ཡི་གེ་དེ་ཚོ་ག་འདྲ་ཡོད་མེད་དེའི་ཐོག་ལ། གསལ་པོ་འདྲ་བོ་ཅིག་ཆགས་བསྡད་པའི་གནས་སྟངས་འོ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ནས་དེ་མཚམས་དེ་ནས་དེ་འོག་ཏུ་བ་ལ་ག་རེ་ཡོད་རེད་ཟེར་ན། དེ་ནས་ཞང་ཞུང་གི་མ་ཡིག་ཕྱིས་པའི་གཟུགས་རེད་ཟེར་བ་ཅིག་འདུག་བ། འོ་ད་དེ་ཞང་ཞུང་གི་ཡི་གེ་དང་ད་ལྟ་ང་རང་ཚོ་ཐོན་མི་སམ་བྷོ་ཊས་གཏན་ལ་ཕབ་པའི་ཡི་གེ་དེ་ཚོ་མར་ཅིག་ཤན་འབྱེད་འདྲ་བོ་ཅིག་བྱས་ནས་སྤེལ་མ་འདྲ་བོ་ཅིག་བྱས་ནས་དེ་ནས་སྟོན་གྱི་འདུག་བ། འོ་དེ་འདྲས་འདྲས་ཡིན་པ་ཡིན་དུས་དེ་ནས་ཐོན་མི་སམ་བྷོ་ཊའི་སྔོན་དུ་ད་ཡི་གེ་ཡོད་པའི་དཔང་རྟགས་འདྲ་བོ་ད་དེ་ཚོ་རེད་ཞུ་ཡ་ཡིན། དེ་ནས་ད་དེ་འོག་ཏུ་བ་ལ་དུས་རབས་8པའི་སྐབས་ཀྱི་མ་ཡིག་དེ་ནས་ཐང་ག་གི་ཐོག་ལ་ད་ཡི་གེ་ཡོད་བསྡད་པ་དེ་རེད། དེ་ད་ཐང་ག་གི་ཐོག་ལ་ཡི་གེ་ཡོད་བསྡད་པ་དེ་ད་ལྟ་ང་རང་ཚོ་བོད་པའི་མི་ལག་ལ་རང་ཡོད་བསྡད་པའི་ཐང་ག་ཅིག་རེད། འོ་དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་ཐང་ག་དེ་ད་ཞང་ཞུང་གི་རྒྱལ་པོ་མཐའ་མ་དེའི་ཐང་ག་རེད་ལབ་དགོས་རེད། སྤྱིར་བཏང་ཞང་ཞུང་ལ་རྒྱལ་ཐོག་18སུ་ཕེབས་འདུག་བ། འོ་དེ་འདྲ་ཡིན་པ་ཡིན་དུས་ད་ཞང་ཞུང་གི་རྒྱལ་པོ་དེའི་ཐང་ག་རེད་ལབ་ཀྱི་ཡོད་རེད། དེ་ང་རང་ཚོ་ད་ལྟ་སྨན་རི་དགོན་པ་ནང་ལོགས་ལ་སྨན་རི་ཁྲི་འཛིན་ལགས་ལ་ཡོད་བསྡད་པའི་ཐང་ག་ཅིག་རེད། དེ་འདྲ་ཡིན་པ་ཡིན་དུས། ད་ཐང་ག་དེའི་པར་དེ་ད་དངོས་གནས་དྲང་གནས་ཐོན་མི་སམ་བྷོ་ཊའི་སྔོན་དུ། སྲོང་བཙན་སྔོན་དུ་ད་ཡི་གེ་ཡོད་པའི་དཔང་རྟགས་ཆེ་ཤོས་འདྲ་བོ་ཅིག་ད་དེ་ཆགས་བསྡད་ཡོད་རེད། ཐང་ག་དེ་ནང་ལོགས་ལ་ཞང་ཞུང་གི་སྨར་ཡིག་ཟེར་དེ་ག་འདྲས་ཡོད་མེད། དང་པོ་སྨར་ཆེན་ཟེར་དེ་རེད་འདུག་བ། སྨར་ཆེན་སྨར་ཆུང་གཉིས་ཡོད་པའི་ནང་ནས་ད་ལྟ་ཐང་ག་ཁ་ལ་ཡོད་བསྡད་པ་དེ་ག་རེད་འདུག་རྣམ་པ་ཚོ་གཟིགས་དང་། དེ་ནང་ལ་ཞང་ཞུང་གི་ཡི་གེ་དེ་རེད། ད་ཐང་ག་དེ་ནང་ལོགས་ལ་ཡོད་པའི་ཡི་གེ་དེ་བོད་ཀྱི་ཡི་གེ་ལ་ཕར་ཞུས་པ་ཡིན་ན་ཕར་ཕྱོགས་དེ་རེད། ཞང་ཞུང་གི་སྐད་བོད་ཡིག་གི་འབྲི་ཚུལ་ཟེར་ཡ་དེ། ད་དེ་འདྲ་ཅིག་གསུང་གི་ཡོད་རེད་ད། བོད་ཡིག་གི་འབྲི་ཚུལ་དེ་ནང་ལོགས་ལ། དེ་ནས་ད་ཞང་ཞུང་གི་རྒྱལ་པོ་རྒྱལ་རབས་རྒྱལ་ཐོག་18ཡོད་པའི་ནང་ནས་དེ་རྒྱལ་ཐོག་མཐའ་མ་ལིག་མི་རྒྱ་ཟེར་ཡ་དེའི་ཐང་ག་རེད་ལབ་ཀྱི་ཡོད་རེད། ད་དེ་ད་ལྟ་བོན་གྱི་སྨན་རི་དགོན་པ་སྨན་ཁྲི་འཛིན་ལགས་ལ་ཡོད་བསྡད་པ་དེ་འདྲ་ཡིན་པ་ཡིན་དུས། དེ་འདྲ་བའི་ཐང་ག་དེ་ད་ཐང་ག་དེ་ལོ་ག་ཚོད་འགྲོ་ཡོད་མེད་དེ་འདྲའི་ཞིབ་འཇུག་བྱེད་མཁན་ཕྱི་རྒྱལ་གྱི་ཚན་རིག་པ་ཐང་ག་མང་པོ་ལ་ཞིབ་འཇུག་བྱེད་བསྡད་མཁན་དེ་ཚོ་ཁ་ཤས་ལག་ལ་བཞག་པ་ཡིན་དུས། དེ་འདྲ་བ་དེ་ད་ལྟ་དེ་འདྲའི་རེད་ཟེར་ནས། ལོ་རབས་དེ་འདྲའི་ཅིག་ལ་བྱུང་འདུག་ཟེར་ནས་ད་ལྟ་ལབ་ཐུབ་མི་ཐུབ་ཀྱི་མི་འདུག་ཟེར། དེ་འདྲ་ཡིན་པ་ཡིན་ཙང་ཐང་ག་དེ་དུས་རབས་དྲུག་པ་བདུན་པ་གི་སྔོན་ལ་ཡར་བྱུང་བསྡད་ཡ་ཅིག་རེད་དེ་མ་གཏོགས་དུས་རབས་དྲུག་པ་བདུན་པ་རྗེས་སུ་མར་བྱུང་རྒྱུ་ཅིག་རྩ་བ་ཉིད་ནས་རེད་མི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ཁ་ཚོན་གཅོད་ནས་ཤེས་ཐུབ་ཀྱི་མི་འདུག་ཟེར་ནས། འོ་དེ་འདྲ་ཅིག་ལབ་ཡོད་པས། དེ་ནས་ལོ་རྒྱུས་དེ་ཚོ་ཆ་ཚང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ད་ལྟ་པར་ནང་ལོགས་ལ་ཐང་ག་དེ་ཆེན་པོ་འདྲ་བོ་ཅིག་ཆགས་དེ་མ་གཏོགས་ཐང་ག་དེ་ཆུང་ཆུང་ཅིག་ཡོད་རེད་ལབ་གི་འདུག་བ། འོ་དེ་འདྲ་ཡིན་པ་ཡིན་དུས་ད་དེ་ཚོ་གི་ཐོན་མི་སྔོན་དུ་ད་བོད་ལ་ཡི་གེ་ཡོད་པའི་དཔང་རྟགས་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཞུ། འོ་ད་དེ་ན་ངས་པར་རིས་ཁ་ཤས་ཅིག་བཏང་ཡོད། པར་རིས་བཞི་བཏང་ཡོད། ད་དེ་ཚོ་ནང་ལོགས་ལ་ཡིག་ཐོག་ལ་བཀོད་ཡོད། ད་མང་པོ་ཤེས་དགོས་ཡ་གང་ཡང་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་ག་བ་ཡིན་མིན་དེ་འདྲའི་གི་ཐོག་ལ། ད་ཐོན་མི་སྔོན་ལ་ཡི་གེ་ཡོད་མེད་དེ་འདྲའི་གི་ཐོག་ནས་གང་ལ་གང་འཚམ་གི་དེ་ཚོ་གི་ཐོག་ནས་ཁ་གྲག་བསྡད་ཀྱི་འདུག་དེ་འདྲ་ཡིན་པ་ཡིན་དུས། ད་རྣམ་པ་ཚོ་གཟིགས་པ་ཡིན་ན། ད་དེ་ཚོ་ལྐུགས་རྟགས་དང་གླེན་རྟགས་མ་ཡིན་པ། ཚན་རིག་དང་མཐུན་པ། གནའ་བོའི་ད་རིག་གཞུང་ཞིག་རལ་དུ་སོང་བ་དེ་ཚོ་ནང་ལོགས་ལ། ད་ཅ་དངོས་རྙིང་པ་དེ་ཚོ་གི་ཐོག་ནས་ད་གང་ལ་གང་འཚམ་ཐོན་མི་སྔོན་ལ་ཡི་གེ་ཡོད་པ་ཁ་གྲག་བསྡད་ཀྱི་ཡོད་ཙང་། ད་དེ་ཚོ་སྣང་མེད་དུ་བཏང་ནས་དེ་ནས་གླེན་པའི་ཨུ་ཚུགས་བྱས་ནས་དེ་སྔོན་ལ་ཡི་གེ་ཡོད་མ་རེད་འདྲ་བོ་ཅིག་ལབ་བསྡད་པ་ཡིན་ན་ག་འདྲས་ཆགས་ས་རེད། འོ་དེ་འདྲའི་གི་ཐོག་ལ་དགོངས་པ་བཞེས་ཡ་འདུག་དེ་ནས་ད་ལྟ་ང་རང་ཚོ་བེད་སྤྱོད་བྱེད་བསྡད་པའི་ཡི་གེ་དེ་ད་ཐོན་མི་སམ་བྷོ་ཊས་གསར་དུ་བཟོས་པ་ཡིན་པ་དེ་ལ་རྩོད་མེད་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་ཐོན་མིས་གསར་བཟོ་བྱས་པ་རེད་ཟེར་བསྡད་ཀྱི་ཡོད་རེད་ལ། འོ་དེ་ནས་བརྟག་དཔྱད་ཞིབ་འཇུག་ག་རེ་བྱས་པ་ཡིན་ན་དེ་ཐོན་མིས་བཟོས་མ་རེད་ལབ་མཁན་སུ་གང་ཡོད་མ་རེད་དེ། ད་ཐོན་མི་སྔོན་དུ་བོད་ལ་ཡི་གེ་རྩ་བ་ཉིད་ནས་ཡོད་མ་རེད་ལབ་པ་ཡིན་ན། དེ་ནས་ གནའ་ཤུལ་ཁག་དང་དེ་ནས་བོད་ཀྱི་ཡིག་རྙིང་ཁག་དང་དེ་ནས་ཐང་ག་རྙིང་པ་དེ་ཚོ་གི་ཐོག་ལ་བཀོད་བཞག་པའི་ཡི་གེ་དེ་ཚོ་གི་ཧ་ཅང་དཔང་རྟགས་བྱས་བསྡད་ཀྱི་ཡོད་རེད། ཐང་ག་རྙིང་པ་སྒང་ལ་བཀོད་བཞག་པའི་ཡི་གེ་དང་། རྡོ་རིང་གི་ཐོག་གི་ཡི་གེ་དང་དྲིལ་བུ་ཁ་བྱང་གི་ཐོག་གི་ཡི་གེ། ད་དེ་ཚོ་བྲིས་པ་དེ་ད་དངོས་གནས་དྲང་གནས་དཔང་རྟགས་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་ཚོ་བྲིས་པ་དེ་ད་གང་ལ་གང་འཚམ་གྱི་དཔང་རྟགས་ཆགས་བསྡད་ཀྱི་ཡོད་ཙང་། ཐོན་མི་སྔོན་ལ་ཡི་གེ་ཡོད་མ་རེད་ཟེར་100%ཐག་བཅད་ནས་བཤད་ཐུབ་ཡ་མེད་པའི་གནས་སྟངས། མུ་མཐུད་ནས་ཞིབ་འཇུག་བྱེད་དགོས་པའི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་མ་ཟད་ད་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་མཁས་པ་ད་ཧ་ཅང་མཚན་འཛིན་རྣམ་འགྱུར་བྱས་བསྡད་ས་ཅིག་དེ་ནས་དུང་དཀར་བློ་བཟང་འཕྲིན་ལས་དང་། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་དེ་ནས་བོད་ནང་ལོགས་ལ་ད་བོད་རང་སྐྱོང་ལྗོངས་གསར་འགྱུར་ཟེར་ནི་མི་འདུག་ད་བོད་ལྗོངས་གསར་འགྱུར་ཤིན་ཧྭ་གསར་ཁང་བཏོན་བཞག་པའི་ལོ་2000གོང་ལ་ཡོད་པའི་བོད་ནང་དུ་གནའ་ཤུལ་གྱི་ཐོག་ལ་ཡི་གེ་གསར་རྙེད་བྱུང་བ་དེ་འདྲའི་ད་གསར་ཁང་དེ་ཚོ་བཀོད་ཡོང་དུས་དེ་ཚོ་ལ་ཞིབ་འཇུག་དགོས་འདུག་གསུངས་ནས་གོང་ས་མཆོག་གིས་ཡང་བཀའ་སློབ་གནང་ཡོད་པ། འོ་དེ་ནས་ངས་མར་རིམ་པ་བཞིན་དུ་དེ་ནས་མར་བཏང་ཡོང་། དེ་ནས་གཟིགས་པ་ཡིན་ན། དེ་ནས་ལོང་བ་ཤེས་བཟོའི་བཟོ་འདྲ་བྱས་ནས་དེ་ནས་ཐོན་མི་སྔོན་དུ་ཡི་གེ་མེད་པ་དེ་ཐག་བཅད་ནས་བསྡད་པ་ཡིན་ན། དེ་ནས་ཚན་རིག་དང་མཐུན་པ་ཆགས་ཀྱི་འདུག་དང་མི་འདུག་དངོས་ཡོད་གནས་ཚུལ་དང་མཐུན་པ་ཆགས་ཀྱི་འདུག་དང་མི་འདུག་ང་རང་ཚོ་བོད་ཀྱི་གདོད་མའི་ལོ་རྒྱུས་ལ། དེ་ནས་ཁྱད་གསོད་བྱས་པ་ཟེར་ན་མི་འདུག་ད་སྣང་མེད་བཏང་པ་འདྲ་བོ་ཆགས་ཀྱི་འདུག་དང་མི་འདུག་དེ་ཚོ་དགོངས་པ་ད་རང་རང་གིས་བཞེས་ཡ་རེད་མ་གཏོགས། ད་མི་གཅིག་གཅིག་ལ་འདི་འདྲ་རེད་ལབ་པ་ཡིན་ན་ད་དེང་སང་གི་དུས་ཚོད་ལ་ཁས་ལེན་ཐུབ་ཡ་ཁག་པོ་ཞེ་དྲག་ཡིན་པ་ཡིན་ཙང་། དེ་འདྲ་ཅིག་རེད། དེ་ནས་ད་སྤྱིར་བཏང་གི་མཁས་པ་དེ་འདྲ་ཅིག་གསུངས་པ་ཡོད་པ་ཙམ་གཅིག་གིས་ཁུངས་གཏུགས་ཐུབ་ཀྱི་མ་རེད། ད་དེ་འདྲའི་ཁུངས་གཏུགས་པ་ཡིན་ན་རང་གི་འདོད་པ་ཡོད་པ་དེ་མཁས་པ་དེ་གིས་གསུངས་ན་ཁུངས་གཏུགས་བསྡད་ཡ་དང་། རང་གི་འདོད་པ་མེད་ས་ལ་མཁས་པ་དེ་ཁུངས་དྲངས་མ་རེད་ཟེར་ནས་གོང་དུ་ད་ཁ་ཤས་ཀྱིས་བཤད་ཡོད་རེད། རེད་བ། དེ་འདྲ་ཡིན་མིན་དུས་ད་ང་རང་ཚོ་རི་བོ་དགེ་ལྡན་པའི་མཁས་པ་རྗེ་བདག་ཉིད་ཆེན་པོས་ཀྱང་ལེགས་བཤད་རིན་པོ་ཆེ་གསེར་གྱི་ཕྲེང་བ་ནང་ལོགས་ལ་སློབ་དཔོན་ཆོས་བཤེས་འགྲེལ་བ་དོན་གསལ་གྱི་འགྲེལ་བ་འགྲེལ་བཤད་ཚིག་གསལ་ཟེར་བ་ཅིག་ཡོད་རེད། དེ་ནང་ལོགས་ལ་དེ་ནས་སྐབས་སྐབས་སུ་རྗེ་བདག་ཉིད་ཆེན་པོ་ཁུངས་དྲངས་ཀྱི་ཡོད་རེད། སྐབས་སྐབས་སུ་པཎྜི་ཏ་མཉམ་པར་མ་བཞག་པའི་གཏམ་དུ་སྣང་ངོ་གསུངས་ནས་སྐབས་སྐབས་སུ་དགག་པ་བྱེད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད། མཁས་དབང་དགེ་འདུན་ཆོས་འཕེལ་གྱི་རྒྱལ་རབས་དེབ་ཐེར་དཀར་པོ་ནང་ལོགས་ལ། འགོས་གཞོན་ནུ་དཔལ་དེ་ཧ་ཅང་ནི་ལོ་རྒྱུས་ལ་མཁས་པ་དངོས་གནས་དྲང་གནས། ད་བོད་ཀྱི་ས་ཁུལ་ནང་ལོགས་ལ་བྱུང་ཟིན་པའི་ལོ་རྒྱུས་རྩོམ་པ་པོ་ནང་ནས་ཧ་ཅང་ནི་ད་རྒྱལ་པོ་ལྟ་བུ་དང་ཉི་ཟླ་ཉི་མ་ལྟ་བུ་རེད་འདུག་དེ་ཡིན་ན་ཡང་ཁོང་གིས་གང་གསུངས་པ་དེ་ཆ་ཚང་ལ་ད་ག་རང་བྱས་ནས་འགྲོ་བ་ཡིན་ན་ཡང་། དེ་ནང་ལོགས་ལ་སྲོང་བཙན་གྱི་འཁྲུངས་ལོ་ལོ་ཚིགས། སྲང་ལམ་སྔ་ཕྱི་ལ་སོགས་པ་དང་ད་དེ་འདྲའི་གི་ཐོག་ནས་དེ་ནས་རྒྱ་ནག་གི་ཡིག་ཚང་དེ་འདྲའི་ནང་ནས་ཡང་དྲངས་བཞག་པའི་ཡི་གེ་ཁ་ཤས་རྒྱ་ནག་ཡིག་ཚང་ནས་མེད་བསྡད་པ་ད་ལྟ་དེབ་ཐེར་སྔོན་པོ་ནས་འཁོད་བསྡད་པ་ཁ་ཤས་ཡོད་པ་ཡིན་ཙང་། ད་དེ་ཚོ་འགྱུར་སྐྱོན་དབང་གིས་ཡིག་ནོར་འདྲ་བོ་ཆགས་བསྡད་པ་དེ་འདྲའི་རེད་མ་ཚད་དངོས་ཡོད་གནས་ཚུལ་དང་མི་མཐུན་པ་དེ་འདྲའི་མང་པོ་ཞིག་འདུག་100%ཐམ་པ་འགོས་གཞོན་ནུ་དཔལ་གྱི་དེབ་ཐེར་ནི་ག་སྔོན་པོ་ནི་ག་ཡོད་པ་ཆ་ཚང་ཁས་ལེན་ནས་ཡོང་གི་མི་འདུག་ཟེར་ནས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་བཀའ་སློབ་གནང་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོ་རིགས་པ་དང་མཐུན་པ་དང་དངོས་ཡོད་གནས་ཚུལ་དང་མཐུན་པའི་བཀའ་སློབ་ཆགས་ན་ཁུངས་དྲང་དགོས་ཡ་དང་། ད་རིགས་པ་དང་མི་མཐུན་པ་དང་དངོས་ཡོད་གནས་ཚུལ་དེ་ཡིན་ས་མ་རེད་བསམ་ན་མཁས་པ་ཆེན་པོ་ཡིན་ན་ཡང་བཞག་དགོས་པའི་གནས་སྟངས་དེ་འདྲ་མང་པོ་ཡོད་པ་ཡིན་ཙང་དེ་རང་རང་དགོངས་པ་བཞེས་ཡ་རེད་ཞུ་ཡ་ཡིན། དེ་ནས་ངས་ད་ལྟ་འདི་ན་དཔེ་ཆ་ཁ་ཤས་ཅིག་བཏང་ཡོད་རེད་བ། ད་དེ་ཚོ་དེ་ནས་ད་སྲོང་བཙན་སྒམ་པོའི་སྔོན་དུ་བོད་ལ་ཡི་གེ་ཡོད་པའི་ཁུངས། ད་དེ་ཚོ་རེད། སྲོང་བཙན་རང་གི་ད་རྩོམ་རེད་ཟེར་ནས་ད་ཡོངས་གྲགས་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ད་དོགས་པ་ད་ཡོད་ཀྱི་རེད་དེ། མ་ཎི་བཀའ་འབུམ་ནང་ལོགས་ལ་ད་ག་རེ་འཁོད་ཡོད་མེད། དེ་པར་རིས་དང་པོ་དེ་རེད། དེ་པར་རིས་གཉིས་པ་དེ་ནང་ལོགས་ལ། དེ་ནས་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ཀྱི་གྲུབ་མཐའ་ནང་ལོགས་ལ་ག་རེ་གསུངས་ཡོད་མེད། སྲོང་བཙན་སྔོན་དུ་ཡི་གེ་ཡོད་པ་དེ་ཚོ་ཁས་མ་ལེན་པ་ཡིན་ན་ད་དངོས་ཡོད་གནས་ཚུལ་དང་མཐུན་གྱི་མེད་པ། འོ་དེ་ཚོ་ཡིག་ཐོག་ལ་མར་བཀོད་བཞག་པ་དེ་རེད། དེ་ནས་པར་རིས་གསུམ་པ་དེ་གོང་ས་མཆོག་གི་དེ་ནས་ བོད་ལྗོངས་ནས་ལོ་ངོ་3000་གྱི་དེ་ནས་གནའ་བོའི་ཡི་གེ་ཞིག་རྙེད་པ། ད་ཞིན་ཧྭ་གསར་ཁང་ནང་ལོགས་ལ་ཐོན་ཡོང་པའི་དེ་ནས་གསར་འགྱུར་དེ་ཚོ་གོང་ས་མཆོག་གི་སྙན་དུ་གསན་ཡོང་གནས་སྐབས་སུ། ད་གོང་ས་མཆོག་གིས་བཀའ་སློབ་ག་རེ་གནང་ཡོད་མེད་དེ་འདྲའི་གི་ཐོག་ནས་བཀའ་སློབ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། ད་སྲོང་བཙན་གོང་དུ་ཡི་གེ་བོད་ལ་ཡོད་མ་རེད་ཟེར་ནས་ཐག་བཅད་ནས་བཤད་པ་ཡིན་ན། ད་ག་འདྲ་འདྲ་བོ་ཅིག་ཆགས་ས་རེད། དེ་ནས་བློ་གཟུ་བོར་གནས་པ་དང་རྣམ་དཔྱོད་ཅན་དང་། དེང་དུས་ཚན་རིག་དང་མཐུན་པའི་ཀླད་པ་ཡོད་མཁན་ཅིག་ཡིན་པ་ཡིན་ན། ད་དེ་ཚོ་གི་ཐོག་ནས་ར་སྤྲོད་མང་པོ་དང་། འོ་དེ་འདྲ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ནས་ང་རང་ཚོ་1940་གྲངས་མཁས་དབང་དགེ་འདུན་ཆོས་འཕེལ་རྒྱལ་རབས་དེབ་ཐེར་དཀར་པོ་མ་བརྩམས་གོང་གི་མཁས་པ་དེ་ཚོས་དེ་ནས་ད་གནའ་ཤུལ་དང་ཡིག་ཚང་རྙིང་པ་དེ་ཚོ་ལག་སོན་མཁན་བྱུང་ཡོད་མ་རེད། དེའི་ཚེ་དེའི་དུས་ན་བོད་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་དེ་ཧ་ཅང་ནས་གཏོར་བཤིག་རྒྱ་ཆེན་པོ་སྐད་བཏང་མེད་ཙང་། དེ་ནས་མཆོད་རྟེན་གྱི་ཞིག་རོ་ནང་ལོགས་ལ་ཐོན་དེ་ཡང་བཟོ་འདྲ་དང་། དེ་ནས་ནང་པའི་དགོན་སྡེ་མང་པོ་ནས་དཔེ་ཆ་རྙིང་པ་ཐོན་དེ་ཡང་བཟོ་འདྲ་ད་དེ་འདྲས་ཡོད་པ་ཡིན་ན། ས་ཁུལ་ཁག་ཁ་ཤས་ནས་ཡོད་པ་ཡིན་ན་མཁས་པ་དེ་ཚོ་གི་ལག་ཏུ་སོན་ཁག་པོ་ཡོད་པ་ཡིན་ཙང་། དེ་ནས་མཁས་པ་དེ་ཚོ་ལ་རྣམ་དཔྱོད་མེད་པ་དེ་མ་རེད། དེ་ཡིན་ནའང་ཆ་རྐྱེན་གྱི་ཆ་ནས། ད་ལྟའི་དུས་ཚོད་ཀྱི་མཁས་པ་དེ་ཚོ་ལ་ནང་བཞིན། བོད་ཀྱི་སྔོན་གྱི་ཡིག་ཚགས་དང་གནའ་ཤུལ་རྙིང་པ་ཡོངས་རྫོགས་ཁོང་རྣམ་པ་གི་ལག་སོན་ཆགས་ཀྱི་མེད་ཙང་། དེ་ནས་གནས་སྐབས་གནས་སྐབས་གོང་གི་དེ་ནས་བཙན་རྒྱལ་པོའི་ལོ་རྒྱུས་ཀྱི་ཡིག་ཚགས་ནང་ལ་ག་རེ་འཁོད་ཡོད་པ། དེ་ནས་ཆེས་རིགས་པས་དཔྱད་པ་དེ་འདྲའི་གི་ཆ་ནས་བརྩམ་དགོས་པ་ཡིན་ཙང་། ད་སྲོང་བཙན་སྔོན་ལ་ཡི་གེ་ཡོད་མ་རེད་ཟེར་ནས། དེ་ནས་མང་པོ་ཅིག་མར་གསུང་དགོས་པའི་རྒྱུ་མཚན་འདྲ་བོ་དེ་ཚོ་གཙོ་བོ་ད་དེ་འདྲའི་ལ་ཐུག་བསྡད་ཡོད་ཀྱི་རེད། མ་གཏོགས་ད་སྲོང་བཙན་སྔོན་ལ་ཡི་གེ་ཁྱོན་ནས་ཡོད་མ་ལབ་ན། ད་ལྟ་བོན་གྱི་མཁས་པ་ཞིབ་འཇུག་པ་མང་པོ་ཅིག་གིས་ད། སྲོང་བཙན་སྔོན་ལ་ཡི་གེ་ཡོད་པ། དེ་ནས་བོན་གྱི་བཀའ་འགྱུར་དེ་ལ་པོ་ཏི་བརྒྱ་དང་བརྒྱད་ཅུ་གྱ་གྲངས་ཅིག་ཡོད་པ། དེ་ནས་སྟོན་པ་གཤེན་རབ་ཀྱི་མདོ་རྒྱས་པ་དྲི་མེད་གཟི་བརྗིད་དང་། མདོ་བསྡུས་པ། དེ་ནས་གཟི་མིག་དང་མདོ་དལ་གྱིས་བསྡུས་པ་མདོར་བསྡུས་ཟེར་བ་དེ་ཚོ་མང་པོ་ཅིག་དེ་ནས་ཞང་ཞུང་སྐད་ཀྱི་ཐོག་ནས་ཐོག་མར་གསུངས་ཡོད་རེད་ཟེར་དགོས་རེད། ཁོ་རང་ཚོ། དེ་འདྲ་ཡིན་མིན་དུས་ད་དེ་ཚོ་ཆ་ཚང་ལ་ཆེ་ཡོད་མ་རེད། ཤེས་ཡ་དེ་ཏག་ཏག་མ་རེད་ཟེར་ལབ་བསྡད་པ་ཡིན་ན། དེ་ནས་ག་འདྲ་འདྲ་བོ་ཆགས་ས་རེད། དེ་ཚོ་དགོངས་པ་བཞེས་དགོས་ཡ་མང་པོ་ཅིག་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་རེད། ད་ལྟ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ཀྱི་གྲུབ་མཐའ་ནང་ལོགས་ལ་ཞིབ་ཆ་ཅིག་གནང་འདུག་བ། འོ་ད་དེ་འདྲའི་འདྲ་བོ་ཅིག་གནང་པ་ཡིན་ན་ཆེས་རྣམ་དཔྱོད་དང་ལྡན་པའི་ཞིབ་ཆ་འདྲ་བོ་ཅིག་ཆགས་འདུག་བསམ་བསམ་འདྲ་ཅིག་ང་རང་གི་མཐོང་ཚུལ་དེ་འདྲའི་འདྲ་བོ་ཅིག་འདུག་དེ་རྣམ་པ་ཚོ་དགོངས་པ་བཞེས་གིན་བཞེས་པའི་ཤེས་པ་ཡིན་ན། དེ་ནས་ད་དེ་འདྲ་བོ་མང་པོ་ཅིག་ད་བཏང་ཡང་ཡོད་རེད། དེ་ནས་ཕྱིས་ཀྱི་མཁས་པ་མང་པོ་ཅིག་གིས་དེ་ནས་བོད་ལ་ཡི་གེ་ཡོད་པ། མཁས་དབང་ནམ་མཁའི་ནོར་བུ་དང་ད་ལྟ་ཝཱ་ར་ཎ་སིའི་ལོ་རྒྱུས་སློབ་དཔོན་བྱམས་པ་བསམ་གཏན། དེ་ནས་མཁས་དབང་བཙན་བྱོལ་ནང་ད་ཧ་ཅང་ལོ་རྒྱུས་ལ་མཁས་བསྡད་པ། ད་ཡོངས་གྲགས་ཀྱི་བཀྲ་ཤིས་ཚེ་རིང་དེ་ཚོ་ཆ་ཚང་གི་གསུང་སྟངས་ག་ལ་ལྟ་བ་ཡིན་ན། ད་སྲོང་བཙན་སྔོན་ལ་ཡི་གེ་ཡོད་མ་ལབ་ན། བོད་ལ་ཡི་གེ་རྩ་བ་ཉིད་ནས་ཡོད་མ་ལབ་ན། ད་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ་ཚོ་དགོངས་པ་ཆེན་པོ་བཞེས་ནས་ཤེས་དགོས་ཡ་གལ་ཆེན་པོ་རེད་མ་གཏོགས། ཞིབ་འཇུག་དང་། མཐོང་རྒྱ་དང་ཐོས་རྒྱ་གང་ཡང་མེད་པའི་ཐོག་ནས། དེ་ནས་ང་རང་ཚོ་ཆོས་འབྱུང་དང་རྒྱལ་རབས། རིག་གནས་སུམ་རྟགས་ཀྱི་དཔེ་ཆ་ཁ་ཤས་ཀྱི་བལྟས་ནས། དེ་ནས་ཐག་བཅད་སྔ་པོ་འདྲ་པོ་ཅིག་ཤེས་བསྡད་པ་ཡིན་ན། དེ་ནས་གུང་ཐང་རིན་པོ་ཆེ་གསུང་ནང་ལོགས་ལ་དེ་འདྲ་ཡོད་རེད། བསླབ་བྱ་ནང་ལོགས་ལ། ཆུ་ཚོད་ཟད་པའི་ཐག་གཅོད་མི་མངའ་ཞིང་གསུངས་པ་ནང་བཞིན་གྱི། དེ་ནས་ནང་པ་སངས་རྒྱས་པའི་ཆོས་ནས་བཤད་པ་ཡིན་ན། རྒྱ་ཆེ་བའི་རིམ་པ་ཟེར་ཡ་དེ་དང་ད། ཤེས་བྱའི་རྣམ་གྲངས་ཟེར་ཡ་དེ་ཧ་ཅང་མང་པོ་ཡིན་ཙང་། དེ་འདི་རེད་འདི་མ་རེད་ཟེར་ནས་ཐག་བཅད་སྔ་པ་ཡིན་ན་ནོར་འཁྲུལ་མང་པོ་ཅིག་ཆགས་འགྲོ་གི་ཡོད་རེད་གསུངས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཆུ་ཚོད་ཟད་པའི་ཐག་གཅོད་མི་མངའ་ཞིང་། དེ་ནས་གུང་ཐང་རིན་པོ་ཆེ་གིས་ཡང་བསྐྱར་དེ་མ་ཡིན་པ་ཁོང་གསུང་གི་ཡོད་རེད། སྟོང་ཉིད་ལས་ཀྱི་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་བཀག་གི་འདུག་གསུངས་ཏེ། རྒྱ་ཆེ་བ་ཟེར་དུས་ཀུན་རྫོབ་ཀྱི་ཆོས་དེ་ཚོ་རིགས་གཞན་ཡིན་ན་ཡག་དེ་ཚོ་ གཞན་རྣམ་གཞག་དེ་ཚོ་ཧ་ཅང་ནས་གྲངས་མང་བ་ཡིན་ཙང་། འདི་རེད་འདི་མ་རེད་ཟེར་ནས་ཐག་བཅད་སྔ་པོ་བྱས་པ་ཡིན་ན་ནོར་འཁྲུལ་གྱི་ཕུང་པོ་ཆགས་འགྲོ་གི་ཡོད་ཙང་། དེ་ནས་དེ་ཚོ་ཐག་བཅད་སྔ་ཡ་མི་འདུག་སྟོང་ཉིད་ལས་ཀྱི་རྒྱ་ཆེ་བའི་ལན་དུ་བཀག་གི་འདུག་སྟོང་ཉིད་ཟེར་ཡ་དེ་གཞི་གཅིག་གི་སྟེང་དུ་དགག་བྱ་ཡག་པོ་ཅིག་ཁེགས་ཐུབ་པ་ཡིན་ན་དེ་ནས་གཞི་ཐམས་ཅད་ཀྱི་སྟེང་དུ་དགག་བྱ་དེ་དེ་ག་རང་ཁེགས་འགྲོ་དགོས་ནི་མ་གཏོགས། དེ་ནས་སྟོང་ཉིད་ཟེར་ཡ་དེར་རྣམ་གྲངས་དང་གྲངས་མང་པོ་ཞེ་དྲག་ཅིག་ཡོད་མ་རེད། དགག་བྱ་གཅིག་ཁེགས་ཐུབ་པ་དེ་ག་རང་གི་སྟོང་ཉིད་ཡོངས་རྫོགས་ཀྱི་དགག་བྱ་གཅིག་པ་ཆགས་བསྡད་ཀྱི་ཡོད་ཙང་། དེ་ནས་སྟོང་ཉིད་ལས་ཀྱི་རྒྱ་ཆེ་བའི་ལམ་དེ་བཀག་གི་རེད་ཟེར་ལབ་དགོས་རྒྱུ་མཚན་དེ་འདྲའི་ཐོག་ཏུ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་ཚོ་ཆ་ཚང་མཁྱེན་པའི་ཐོག་ནས། དེ་ནས་ཞིབ་འཇུག་བྱས་པ་ཡིན་ན་རེད། ལོ་རྒྱུས་ཤེས་པ་ཡིན་ན་རེད། འོ་དེ་འདྲའི་འདྲ་བོ་ཅིག་བྱས་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་བསམ་འདྲ་ཅིག་མཐོང་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ཁ་སང་ངས་བོན་གྱི་ལོ་རྒྱུས་ནང་ལོགས་ལ་སྟོན་པ་གཤེན་རབ་དེ་ནས་ཕྱི་ལོ་སྔོན་གྱི་16000་107་ལ་སྐུ་བལྟམས་པ་ཡིན་པ་དེ་བོན་གྱི་ལོ་རྒྱུས་ནང་ལོགས་ལ་གསལ་བསྡད་ཀྱི་ཡོད་རེད། དེའི་རྗེས་སུ་ད་བོད་ཀྱི་རྒྱལ་རབས་པདྨ་རཱ་གའི་ལྡེ་མིག་དང་། དེ་ནས་མཁས་དབང་ནམ་མཁའི་ནོར་བུ་དེ་ཚོ་ཡིན་ན་ད་ལོ་མང་པོ་དེ་འདྲའི་གསུང་གི་ཡོད་པ། རྒྱལ་རབས་པདྨ་རཱ་གའི་ལྡེ་མིག་ལྟ་བུ་ཡིན་ན་ལོ་ཁྲི་གཅིག་ཕྲག་གཅིག་ཏུ་སོང་ཡོད་པ་གསུང་གི་རེད་དེ། མཁས་དབང་ནམ་མཁའི་ནོར་བུ་ཡིན་ན་ལོ་3000་4000་ཅིག་གསུང་གི་འདུག་བ། དེ་ནས་ཡང་མཁས་པ་ཁ་ཤས་གསུངས་པ་ཡིན་ན། ཐེ་གུ་གྲུབ་མཐའ་དེ་ཚོ་ནང་ལོགས་ལ་བོན་གྱི་ལོ་རྒྱུས་གསུངས་པའི་གནས་སྐབས་སུ་བོན་གྱི་སྟོན་པ་གཤེན་རབ་དེ། དེ་ནས་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཕེབས་བསྡད་པའི་གནས་སྐབས་སུ་དེ་ག་རུ་ཕེབས་པ་རེད། སངས་རྒྱས་བཅོམ་ལྡན་འདས་སྤྲུལ་པ་རེད་ཟེར་ནས། ང་རང་ཚོ་སྟོན་པ་བཅོམ་ལྡན་འདས་དང་དུས་མཚུངས་ཡིན་པ་དེ་འདྲས་ཀྱི་གསུངས་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད། ད་ང་རང་ཚོ་རྒྱལ་རབས་ཆོས་འབྱུང་ནང་ལོགས་ལ། བཅོམ་ལྡན་འདས་རྒྱ་གར་ལ་ཕེབས་པའི་གནས་སྐབས་སུ། བོད་ཀྱི་ས་ཁུལ་དེ་ཡོངས་རྫོགས་པ་མཚོ་དང་། དེ་ནས་དེ་འདྲའི་ཆགས་ཡོད་རེད། དེའི་རྗེས་དེ་བ་བཅས་ལ། དེ་ནས་སྲིན་པོ་གི་ཡུལ་དང་དེ་ནས་རི་དྭགས་གཅན་གཟན་གནས་ས་རེད་ཟེར་དེ་འདྲ་བཤད་རེད་བ། ཕ་དམ་པ་སངས་རྒྱས་དེ་བོད་ལ་ཐེངས་ཁ་ཤས་ཀྱིས་ཕེབས་པ་རེད། ཐེངས་དང་པོ་ཕེབས་དུས་བོད་ལ་མཚོ་རེད། དེའི་རྗེས་སུ་བྲག་དང་། དེ་ནས་གཅན་གཟན་གང་བསྡད་པ་དང་དེའི་རྗེས་སུ་ཅིག་དེ་མི་ཡི་འགྲོ་བ་དེ་ཆགས་པའི་གནས་སྟངས། དེ་ནས་བོད་ཀྱི་མཁས་པ་ཁ་ཤས་ཀྱིས་ཐུག་པའི་ལོ་རྒྱུས། འོ་ཡ། དེ་ནས་ཕ་དམ་པ་སངས་རྒྱས་དེ་རྒྱུན་རིང་པོ་ཞེ་པོ་ཅིག་བཞུགས་ཡོད་པ་དེ་འདྲའི་གི་ལོ་རྒྱུས་མང་པོ་ཅིག་བཤད་བསྡད་ཡ་ཡོད་རེད་པ། འོ་ད་དེ་ཚོ་བྲིས་པ་ནང་བཞིན་ང་རང་ཚོ་ཤེས་པ་ཡིན་ན་ཏག་ཏག་བསྡད་ཀྱི་འདུག་དང་མི་འདུག་དེ་འདྲའི་གི་དགོངས་པ་བཞེས་པ་ཡིན་ན། ད་སྤྱིར་བཏང་བཤད་ཚུལ་དེ་རེད་དེ་ཁག་པོ་ཡོད་ཙང་བཤད་ཚུལ་འདྲ་མི་འདྲ་མང་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན།